ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རེས་ཀུན་གླེང་ལས་རིམ་ནང་ལ་ཡ་དགའ་ལྡན་ཁྲི་ཐོག་གི་ངོ་བོ་དང་། དགོས་པ། དགེ་ལུགས་སྤྱིའི་སྒྲིག་འཛུགས་ནུས་པ་ལྡན་པ་བྱུང་ཐབས་ཀྱི་སྐོར་དང་། བདུན་ཕྲག་སྔོན་མ་བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་གནང་བའི་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་ལྔ་པའི་གྲུབ་འབྲས་དང་མ་འོངས་པའི་མདུན་ལམ་སོགས་ཀྱི་སྐོར་ལ་ཡང་གླེང་མོལ་ཞུ་རྒྱུ་ཡིན། སྔོན་ལ་དགའ་ལྡན་ཁྲི་ཐོག་ཁང་གི་རྒྱུན་ལས་ཚོགས་གཙོ་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་རིན་པོ་ཆེ་ལ་ཡང་བཅར་འདྲི་ཞུས་པའི་བརྙན་པར་དེ་གསན་གཟིགས་གནང་རོགས་གནང་། དགའ་ལྡན་ཁྲི་ཐོག་ཁང་གི་དྲུང་ཆེ་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་རིན་པོ་ཆེ་དེ་རིང་ཀུན་གླེང་ལས་རིམ་ལ་ཡང་འདུག་ཅིག་ཕེབས་པར་ཐོག་མར་ངས་རིན་པོ་ཆེ་ལ་དགའ་བསུའི་འཚམས་འདྲི་ཞུ་ཡ་ཡིན། རྣམ་རྒྱལ་ལགས་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། རིན་པོ་ཆེ་ད་ད་ལྟ་མོན་གྷོ་ལ་དགའ་ལྡན་ཁྲི་ཐོག་ཁང་ཟེར་བྱས་ད་ཅིག་ཟུར་དུ་གསར་འཛུགས་གནང་ནས་ལོ་ཤས་ཕྱིན་པ་རེད། ཐོག་མར་དེ་ལ་ཡང་དགའ་ལྡན་ཁྲི་ཐོག་ཁང་དེ་གསར་འཛུགས་གནང་ཡས་ཀྱི་དགོས་པ་རྒྱུ་མཚན་དང་དེའི་གནད་འགག་རེ་ཅིག་ག་རེ་ཆགས་པ་རེད། ད་དགའ་ལྡན་ཁྲི་ཐོག་ཁང་དེ་རྩ་བའི་དགའ་ལྡན་ཁྲི་ཐོག་ཁང་སྔོན་མ་ལོ་རྒྱུས་ཀྱི་ཆ་ནས་བོད་ལ་སྔོན་མ་ནས་ཡོད་པ་རེད། ད་ཕལ་ཆེར་ད་གདན་ས་དགའ་ལྡན་དེ་རྗེ་རིན་པོ་ཆེ་གིས་ཕྱག་བཏབ་པ་གནང་བ་རེད། དེའི་རྗེས་ལ་ནི་ཅིག་རྒྱལ་ཚབ་དང་མཁས་གྲུབ་རྣམ་པ་ཚོ་བྱས་ནས་ཨ་ནི་དགའ་ལྡན་ཁྲི་པ་རིམ་བྱོན་གྱིས་གདན་ས་དགའ་ལྡན་སྐྱོང་གནང་། དེའི་བརྒྱུད་ནས་ད་རི་བོ་དགེ་ལུགས་པ་ཡོངས་རྫོགས་ད་གི་དབུ་ཁྲིད་གནང་བྱས་འདུག་གནང་བ་རེད། དེ་དུས་ནས་རིན་པོ་ཆེ་རྣམ་པ་ཚོ་ད་བཞུགས་ས་གི་ཨ་ནི་ཅིག་ཕ་གིའི་གཟིམ་ཁང་ཡོད་པ་དང་འོ་འདུག་ཆགས་བསྡད་དུས་ཙམ་པ་ལ་དགའ་ལྡན་ཁྲི་ཐོག་ཁང་ཟེར་རིམ་པས་བྱས་ནས་འདུག་བྱུང་བསྡད་པ་ཅིག་རེད་ཤག་ཨ་ནི་དུས་ཚོད་རིམ་སོང་གི་ཡང་དེ་ལ་ཡ་ཅིག་རྒྱ་སྐྱེད་བྱེད་ཡ་དང་ཡང་ཅིག་ཡར་རྒྱས་བཏང་ཡ་དང་ཞིག་གསོ་བྱེད་ཡ་དང་དེ་འདྲས་བྱུང་ཡོད་ས་རེད། ད་ཡིན་ན་ཡང་ད་59ལ་བོད་ལ་ཡ་དུས་འགྱུར་བྱུང་དུས་ཙམ་པ། ཨ་ནི་དགའ་ལྡན་ཁྲི་པ་ངོ་མ་དེ་རྒྱ་གར་ལ་ཕེབས་ཐུབ་ཡོད་མ་རེད། ཨ་ནི་སྐབས་དེ་དུས་ཙམ་པ་ལ་ད་བོད་པའི་ཅིག་ཕ་གིའི་ཐོག་མར་མི་མང་ཚོ་གང་ག་གཞིས་ཆགས་ནང་ཅིག་བསྐྱར་གསོ་གཞིས་ཆགས་བཙུགས་ཡ་གི་འདི་འདྲའི་གི་ལས་འགུལ་ཐོག་ལ་འབྲེལ་ཡོང་དུས་ཙམ་པ་དགའ་ལྡན་ཁྲི་ཐོག་ཁང་བཙུགས་དགོས་ཡ་དེ་དེ་ཙམ་གྱི་གལ་ཆེན་པོ་ཡིན་པ་ཅིག་གཟིགས་ཡོད་མ་རེད། དེ་དང་འབྲེལ་བའི་སྒོ་ནས་དགའ་ལྡན་ཁྲི་ཐོག་ཁང་ལོག་ཚུགས་ཐུབ་ཡོད་མ་རེད། ད་དེ་ནས་འདུག་སེ་བྱས་ནས་ད་འདི་རྒྱུན་འཛིན་བྱས་ནས་ཕལ་ཆེར་ད་ལོ་མང་པོ་ཞེ་པོ་ཅིག་རིང་ལ་ཕལ་ཆེར་ལོ་40ཞེ་གྲངས་ཅིག་རིང་ག་ལ་ད་ག་རང་གནས་པ་རེད། དེ་ནས་བར་ལམ་གཅིག་ནས་ད་དགའ་ལྡན་ཁྲི་པ་ཟེར་ཡ་དེ་བོད་ལ་སྐབས་དེ་དུས་དགའ་ལྡན་ཁྲི་པ་དགོངས་པ་རྫོགས། དེའི་རྗེས་ལ་ནི་དགའ་ལྡན་ཁྲི་པ་སྐྱབས་རྗེ་གླིང་རིན་པོ་ཆེ་བསྐོ་བཞག་གནང་། དེ་ནས་སྐྱབས་རྗེ་གླིང་རིན་པོ་ཆེ་དགའ་ལྡན་ཁྲི་པ་ཡུན་རིང་པོ་གནང་འདུག་ཟེར་ནས་ཨ་ནི་འདུག་འགྲོ་བསྡད་ཀྱི་ཡོད་རེད། ད་དེ་དུས་གཙོ་བོ་དེ་ཅིག་དགེ་ལུགས་སྤྱིའི་ལས་འགན་དེ་ཅིག་གོང་ས་མཆོག་དང་འབྲེལ་བ་ཡོད་བསྡད་པ་བཅས་སྐུ་སྒེར་ཡིག་ཚང་དང་འབྲེལ་བ་ཡོད་བསྡད་པ་ཅིག་འདུག་ཟེར་ནས་དེ་དགའ་ལྡན་ཁྲི་ཐོག་ཁང་དམིགས་བསལ་གྱི་དགོས་མཁོ་ཡོད་པ་ཅིག་ཆགས་ཀྱི་ཡོད་མ་རེད། ད་དེ་ནས་རིམ་སོང་གི་འདུག་ཟེར་དུས་ཚོད་མང་པོ་ཞིག་འགྲོ་ཡོང་དུས་ཙམ་པ་ལ། ཨ་ནི་དགའ་ལྡན་ཁྲི་པ་བསྐོ་བཞག་གནང་ཡ་དེ་ཅིག་སྔར་གྱི་ལམ་སྲོལ་དེ་མུ་མཐུད་ནས་རྒྱུན་མཐུད་འགྲོ་བསྡད་ཀྱི་ཡོད་རེད། ད་དེ་འདྲའི་ཅིག་དགའ་ལྡན་ཁྲི་པ་ཡོད་བསྡད་པ་ཅིག་ལ་དམིགས་བསལ་དགའ་ལྡན་ཁྲི་པ་ལ་ཡ་ཕྱག་ལས་ཟེར་མཁན་མེད་པ་བྱས། ཨ་ནི་དགའ་ལྡན་ཁྲི་པའི་ལས་ཁུངས་སུ་འདི་ཡིན་ཟེར་སུ་བས་མིག་བསྟན་ཡ་ཟེར་མཁན་མེད་པ་བྱས། དེ་བྱས་ན་ཅིག་ཏག་ཏག་ཅིག་ཆགས་ཀྱི་མེད་པ་ཡིན་ཙང་ཨ་ནི་གོང་ས་མཆོག་གིས་བཀའ་སློབ་གནང་ནས་དགའ་ལྡན་ཁྲི་ཐོག་ཁང་ངེས་པར་དུ་བཙུགས་དགོས་རེད་བཀའ་ཕེབས་ནས་དགའ་ལྡན་ཁྲི་ཐོག་ཁང་བཙུགས་ཡ་ཅིག་གནས་ཚུལ་འདུག་ཆགས་པ་རེད། བྱས་ཙང་དགའ་ལྡན་ཁྲི་ཐོག་ཁང་ད་ལྟའི་ཆ་ལ་ཡ་ད་དགའ་ལྡན་ཁྲི་པ་རིམ་བྱོན་གྱི་ད་ལས་ཁུངས་ཟེར་དགོས་རེད་པས། ད་གང་ལྟར་བཞུགས་གནས་ཀྱི་ད་ཅིག་གི་ད་བླ་བྲང་ཟེར་དགོས་རེད། ད་འདི་རུ་ཆགས་བསྡད་ཡོད་རེད་པ། ལགས་རེད། ད་ད་ལྟའི་ཆ་ལ་དགའ་ལྡན་ཁྲི་ཐོག་ཁང་འདི་ཁྲི་ཐོག་ཁང་འདི་ནང་ལོགས་ལ་ཡ་ད་ལྟའི་ཁྲི་ཐོག་ཁང་གི་ནང་ལོགས་ལ་དགའ་ལྡན་ཁྲི་རིན་པོ་ཆེ་གི་ལས་ཁུངས་ཡོད་རེད། ཨ་ནི་ཁྲི་རིན་པོ་ཆེ་གི་ལས་ཁུངས་དང་སྦྲགས་ནས་ཨ་ནི་ཁྲི་རིན་པོ་ཆེ་གི་གསུང་ཆོས་གནང་ས་གི་དེ་ཅིག་ཚོམས་ཅིག་ཆེ་ཆུང་རན་པོ་ཅིག་ཡོད་རེད། ཨ་ནི་འདིའི་སྒང་ལ་ད་ཁྲི་རིན་པོ་ཆེ་ཅིག་ཞབས་གྲས་དང་བཅས་པ་ཆ་ཚང་བཞུགས་ས་གི་ཅིག་ཕ་གིའི་བཞུགས་ཁང་བྱས་ནས་འདི་ཆ་ཚང་འདྲ་པོ་ཅིག་ཡོད་རེད། ཨ་ནི་འདིའི་ཕྱི་ལོགས་ལ་ཅིག་གི་ས་ཆ་མེ་ཏོག་ལྡུམ་ར་དང་བཅས་པ་བྱས་ནས་ཅིག་མཐུན་རྐྱེན་མི་དམན་པ་འདྲ་ཅིག་ཡོད་རེད། བྱས་ཙང་ད་དཔེར་ན་ད་དགའ་ལྡན་ཁྲི་ཐོག་ཁང་དེ་ནང་ལ་དགའ་ལྡན་ཁྲི་པའི་ལས་ཁུངས་དང་ད་ཚུད་ཡོད་དུས་ཙང་ནས་ད་དགེ་ལུགས་དགའ་ལྡན་ཁྲི་པ་འདི་དགེ་ལུགས་པ་སྤྱི་ཡི་གི་ད་དབུ་ཁྲིད་དེ་ཆགས་དུས་ཙང་ནས་དགེ་ལུགས་ཀྱི་གདན་ས་གསུམ་གཙོ་བོར་གྱུར་པའི་ད་དགོན་སྡེ་གྲྭ་ཚང་དང་བཤད་གྲྭ་ལ་སོགས་པ་དེ་ཚོ་གང་ག་ལ་མ་ད་ག་རེ་ཟེར་དགོས་རེད། ད་བཀོད་འདོམས་དང་ལམ་སྟོན་གནང་མཁན་ལས་ཁུངས་ཆགས་བསྡད་ཡོད་རེད་པ། བྱས་ཙང་ནས་དགའ་ལྡན་ཁྲི་ཐོག་གི་ཁང་གི་ད་དགའ་ལྡན་ཁྲི་པའི་ད་ལྟའི་ཆ་ལ་དགའ་ལྡན་ཁྲི་པའི་གི་ད་དབང་ལུང་དང་ད་ཅིག་གི་ཁྱབ་ཚད་ད་དེ་ཚོ་སྔ་མོ་ནང་བཞིན་རང་འཇགས་བསྡད་ཡོད་རེད་པ། འདི་ལ་འགྱུར་བ་ཕྱིན་ཡོད་རེད། སྤྱིར་བཏང་ནས་དགའ་ལྡན་ཁྲི་རིན་པོ་ཆེ་གི་ཅིག་ཕ་གིའི་སྐུ་དབང་དང་ཅིག་ཕ་གིའི་ཐོབ་ཐང་དང་། ད་ཐོབ་ཐང་ཟེར་སྔོན་མ་བོད་ནང་བཞིན་ཡོད་པ་ནང་བཞིན་ད་ལྟ་རྒྱ་གར་ལ་གའི་བོད་ཞུ་ཡས་ཡོད་མ་རེད་པ། ད་སྐུ་དབང་དེ་ལ་འགྱུར་བ་ཕྱིན་ཡོད་མ་རེད། སྔོན་མ་དེ་རང་འཇགས་བསྡད་དེ་ཡོད་རེད། ད་ག་ནང་བཞིན་ཁྱབ་ཚད་དེ་འགྱུར་བ་འགྲོ་གི་ཡོད་མ་རེད། རང་འཇགས་བསྡད་དེ་ཡོད་རེད། སྔར་སྲོལ་རྒྱུན་ལ་ག་རེ་ཡོད་པ་བསྡད་དེ་ཡོད་རེད། ཡིན་ན་ཡང་ད་ཅིག་ང་ཚོ་དུས་རབས་གསར་པ་ཅིག་ནང་འཛུལ་ཚར་བ། དུས་རབས་གསར་པ་ཅིག་ནང་འཛུལ་ཚར་དུས་ཙམ་པ་ལས་ཀ་བྱེད་སྟངས་དེ་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད་པ། ད་ལས་ཀ་བྱེད་སྟངས་དེ་འགྱུར་བ་འགྲོ་དུས་ཙམ་པ་ལ་ད་དགའ་ལྡན་ཁྲི་ཐོག་ཁང་དེ་བྱུང་བ་ཡིན་ན་དངོས་གནས་དྲང་གནས་བྱས་པ་ཡིན་ན་ད་གོང་ས་མཆོག་ལ་ཡ་གི་སྐུ་སྒེར་ཡིག་ཚང་ལས་ཁུངས་ཡོད་རེད་པ། འདི་ནང་བཞིན་བྱས་ནས་ཅིག་ཆགས་དགོས་ཀྱི་ཡོད་རེད། གོང་ས་མཆོག་ལ་ཡར་ཅིག་ཕ་གི་ཡིག་ཐོག་ནས་ཡར་སྙན་སེང་ཞུ་སྙན་སེང་ཞུ་དགོས་ཡ་ག་རེ་ཡོད་ན་དེ་ལས་ཁུངས་དེ་བརྒྱུད་ནས་འགྲོ་དགོས་ཡ་ཅིག་བྱས། ཨ་ནི་ཡིག་ཐོག་ནས་མར་བཀའ་ཡིག་ཕེབས་དགོས་ཡ་ག་རེ་ཡིན་ན་ལས་ཁུངས་དེ་བརྒྱུད་ནས་མར་ཕེབས་དགོས་ཡ་བྱས། ཨ་ནི་གོང་ས་མཆོག་གི་མཛད་རིམ་ཅིག་ཕ་གི་ཡར་ཕེབས་རོགས་གྱིས་མར་ཕེབས་རོགས་གྱིས་གསུང་ཆོས་གནང་རོགས་གྱིས་ཟེར་ཡ་གང་དེ་གས་དེ་གང་ཡིག་ཐོག་ནས་ཡར་ཕུལ་ཡ་དེ་ལས་ཁུངས་དེ་བརྒྱུད་ནས་འགྲོ་དགོས་ཡ་ཅིག་དེ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་དགའ་ལྡན་ཁྲི་ཐོག་ཁང་དེ་ལས་ཁུངས་གསར་པ་བྱས། ཨ་ནི་དགའ་ལྡན་ཁྲི་པ་དེ་གས་དེ་སྐུ་ན་སུ་དགའ་ལྡན་ཁྲི་པ་ལ་ཕེབས་པ་ཡིན་ན་དེ་སྔན་མ་ནས་ཁོ་མི་རྙིང་པ་ཆགས་བསྡད་ཡོད་རེད་བ། རྙིང་པ་ཆགས་དུས་ཁོ་རང་ཚོ་ལ་འབྲེལ་བ་ཡོད་བསྡད་ས་མང་པོ་བྱས་དེ་འདྲས་ཡོད་དུས་ཙམ་པ་ལ་ཅིག་གནད་དོན་མང་པོ་ཞེ་པོ་ཅིག་ཅིག་ཁུངས་སོ་སོ་ནས་ཐད་ཀར་ཐད་ཀར་ཡ་ཁྲི་རིན་པོ་ཆེ་གི་བླ་བྲང་ཕྱག་མཛོད་དང་ཁྲི་རིན་པོ་ཆེ་ལ་ཡ་ཐད་ཀར་སྙན་སེང་ཞུས་ཐད་ཀར་མ་ནས་ཐག་གཅོད་བྱས་མ་གཏོགས་ཅིག་དགའ་ལྡན་ཁྲི་པའི་ལས་ཁུངས་ནས་མ་བརྒྱུད་པ་དེ་འདྲ་མང་པོ་ཡོང་གི་ཡོད་རེད། འགྲོ་སྟངས་བྱས་པ་ཡིན་ན་དགའ་ལྡན་ཁྲི་པའི་ལས་ཁུངས་ནས་བརྒྱུད་པ་ཡིན་ན་ཡིག་ཐོག་ལ་ཁོ་ཅིག་ཕ་གི་ཅིག་ཡིག་ཆ་ལྷག་འགྲོ་གི་རེད་བ། དེ་ལྷག་པ་དེ་རྗེས་མ་ན་ཅིག་མ་ཅིག་ག་རེ་ཟེར་ལོ་རྒྱུས་འདྲ་པོ་ཅིག་བསྐྲུན་པ་ཡིན་ན་བསྐྲུན་བདེ་པོ་ཆགས་ཀྱི་རེད་བ། བྱས་ཙང་ད་ལྟ་དེ་ལག་ལེན་ལ་ཏག་ཏག་ཅིག་འགྲོ་ཐུབ་ཀྱི་མི་འདུག་དེ་ཁོ་ལས་ཁུངས་གསར་པ་ཡིན་དུས་ད་ཅིག་ག་རེ་ཟེར་དགོས་རེད། མི་རྙིང་པ་ལ་ཧང་གོ་གསར་པ་ཡོད་དུས་ཙམ་པ་ལ་ཏོག་ཙམ་མ་བདེ་བ་འདྲ་པོ་ཅིག་ཡོང་གི་རེད་བ། ད་དེ་འདྲའི་འདྲ་པོ་ཅིག་ཡིན་ས་རེད་ད། དེ་འདྲའི་ད་དཔེར་ན་ཅིག་དངོས་གནས་བྱས་ན་ད་འདྲ་པོ་བྱུང་ན་ཅིག་དགོས་ཀྱི་ཡོད་རེད་བ། ལགས་རེད། དེ་འདྲའི་ལག་ལེན་བསྟར་མ་ཐུབ་པའི་དེ། དེ་སྔའི་གི་ད་དཔེར་ན་ཅིག་ལམ་ལུགས་ཟེར་ནའི་རེད། གོམས་སྲོལ་ཟེར་ནའི་རེད། དེ་ནང་ལ་ཡ་ད་དཔེར་ན་གདན་ས་ཁག་རེད། གྲྭ་ཚང་ཁག་གི་ད་ཕྱག་མཛོད་ད་ད་ཅིག་མཁན་པོ་ཅིག་ལས་སྣེ་ལ་སོགས་པ་དེ་གས་དེ་གྲྭ་ཚང་སོ་སོ་སོའི་ལས་དོན་ཁག་ལ་ཡ་ད་ཅིག་ཞེ་པོ་ཅིག་ནུས་པ་སྤུངས་བསྡད་དུས་ཙང་ནས་ད་ད་ལྟ་དགེ་ལུགས་ཀྱི་གནས་སྟངས་དེ་ཐུག་མཚམས་མཚམས་ལ་ཚུར་བལྟས་དུས་ཙང་ནས་དགོན་པ་གྲྭ་ཚང་སོ་སོ་ནུས་པ་ཆེན་པོ་གྲུབ་འབྲས་ཆེན་པོ་ལས་ཀ་ཚགས་ཚུད་པོ་ཡོད་པ་གང་ཅི་ལ་སྤྱིའི་སྒྲིག་འཛུགས་འདི་ཡང་འདུག་སྟེ་སྐྱོ་བོ་ཡོད་པའི་བཟོ་འདྲ་པོ་ཅིག་མང་པོས་ཡང་དེ་འདྲའི་གཟིགས་ཚུལ་ཡོང་བསྡད་ཀྱི་འདུག་བ། དེ་ཡོང་ཡས་དེ་ལམ་ལུགས་ནས་ཚུར་ཐོན་མ་ཐུབ་པའི་དཀའ་ངལ་ཅིག་ཡིན་ན་ཡང་ན་ཅིག་དགའ་ལྡན་ཁྲི་ཐོག་ཁང་གི་ཅིག་གནས་ཚུལ་འདི་ད་གསར་པ་འདྲ་པོ་ཅིག་ཆགས་ནས་འདི་ལ་ཡང་ཚུར་མཉམ་ཞུགས་བྱེད་ཀྱི་ད་ཁོ་ཚོ་འདོད་པ་མེད་པ་ཟེར་ནའི་རེད། ཡང་མིན་ན་ཅིག་བསམ་བློ་མ་འཁོར་བ་ཅིག་འདི་རྐྱེན་རུ་ཅིག་ག་རེ་ཡིན་ན། རེད། ད་འདི་ལ་རྐྱེན་ཁ་ཤས་ཅིག་ཡོད་རེད། རྐྱེན་ད་ལྟ་རྣམ་རྒྱལ་ལགས་གསུངས་པ་ནང་བཞིན་བྱས་ནས་ཨ་ནི་སྔར་གྱི་ཅིག་ཕ་གི་ཁོ་འགྲོ་སྟངས་རྙིང་པ་འདྲ་པོ་ཅིག་ཡོད་པ་བྱས། ཨ་ནི་དེ་ད་ཅིག་དགའ་ལྡན་ཁྲི་ཐོག་ཁང་ལས་ཁུངས་གསར་པ་ཆགས་འདུག་ཙམ་པ་ལ་ཅིག་སྔར་གྱི་འགྲོ་སྟངས་རྙིང་པ་དེ་གཞི་བཞག་བྱས་འགྲོ་མ་གཏོགས་ཅིག་ལས་ཁུངས་གསར་པ་དེ་ན་ཅིག་བརྒྱུད་ཡ་དེ་ཏོག་ཙམ་ཅིག་ཕ་གི་ལས་ཀ་ཐོལ་པ་བྱེད་དགོས་ངེས་བཟོ་འདྲ་ཅིག་དེ་ཅིག་ཅིག་བདེ་པོ་མེད་པ་བཟོ་འདྲ་ཅིག་དེ་ཅིག་ཚོར་སྣང་བྱས། གཉིས་པ་དེ་ལ་ཡ་ཨ་ནི་ཅིག་དགའ་ལྡན་ཁྲི་ཐོག་ཁང་ཅིག་ཕ་གི་གལ་ཆེན་པོ་རེད། འདི་དགོས་རེད། འདི་གི་མ་འོངས་པ་ལ་ཡ་ཨ་ནི་ཅིག་དགེ་ལུགས་སྤྱི་ཡི་ལས་དོན་གལ་ཆེན་པོ་སྒྲུབ་ཐུབ་ཀྱི་རེད་བསམ་པའི་ཅིག་བསམ་བློའི་ནང་ལོགས་ལ་དེ་འདྲའི་གི་ཅིག་ཕ་གི་ག་རེ་ཟེར་དགོས་རེད། མཁྱེན་རྟོགས་འདི་གི་མ་འདང་བྱས་ནས་དེ་ཡོང་འདི་གི་ད་རིགས་ཅིག་ད་གནས་ཚུལ་གྱི་བསམ་བློའི་གི་གནས་ཚད་མ་འདང་དེ་ངན་ཁ་ཤས་ཅིག་གི་དགའ་ལྡན་ཁྲི་ཐོག་ཁང་དགོས་ཡ་ག་རེ་ཡོད་རེད་ཟེར་ཡ་བཟོ་འདྲ་པོ་དེ་འདྲ་ཡོང་གི་ཡོད་ས་རེད། དེ་ཁོ་རང་ཚོ་ཁག་ཡོད་མ་རེད། ཅིག་ཕ་གི་དཔེར་ན་ཨ་མི་རི་ཀ་ཆ་བཞག་པ་ཡིན་ན་མངའ་སྡེ་50་ང་གྲངས་ཅིག་ཡོད་རེད་བ། མངའ་སྡེ་50་དེ་ཚོ་ལ་མངའ་སྡེ་རེ་རེ་ལ་རྒྱལ་ཁབ་རེ་རེ་ག་རེ་ཟེར་དགོས་རེད། གཞུང་རེ་རེ་ཡོད་རེད། ཨ་ནི་དབུས་གཞུང་དགོས་ཡ་ག་རེ་ཡོད་རེད་ཟེར་ཡ་སོང་འདི་ནང་བཞིན་ཆགས་པ་རེད་བ། ད་ག་ནང་བཞིན་རྒྱ་གར་ཆ་བཞག་པ་ཡིན་ན་མངའ་སྡེ་20་རྩ་གྲངས་30་མ་ཟིན་ཙམ་ཅིག་ཡོད་རེད། མངའ་སྡེ་རེ་རེ་ལ་ཨ་ནི་གཞུང་རེ་རེ་ཡོད་རེད། ད་དབུས་གཞུང་དགོས་ཡ་མི་འདུག་བ། མངའ་སྡེ་རེ་རེ་གཞུང་རེ་རེ་འཛིན་སྐྱོང་བྱས་ན་འགྲིག་གི་འདུག་བ། འདི་ལ་འདི་ནང་བཞིན་ཆགས་པ་རེད་བ། དབུས་གཞུང་དགོས་ཀྱི་ཡོད་རེད་བ། བྱས་ཙང་དགེ་ལུགས་སྤྱི་ཡི་གི་ཅིག་ཕ་གི་སྒྲིག་འཛུགས་ཅིག་དགོས་ཀྱི་ཡོད་རེད་བ། བྱས་ཙང་ད་འདི་ཁོ་ཅིག་གི་ཆབ་སྲིད་ཀྱི་སྤུས་དག་རིང་པོ་གི་བསམ་བློ་དེ་ཅིག་མ་འཁོར་བ་བྱས། ཨ་ནི་ཅིག་ཕ་གི་ཅིག་གི་སྤྱི་ཚོགས་ཀྱི་གནས་སྟངས་ཕྱོགས་ནས་རྒྱ་ཆེན་པོའི་དགོངས་པ་བཞེས་མ་ཐུབ་པ་བྱས། ཨ་ནི་ཁ་རི་ཁ་ཐུག་གི་ད་ཅིག་ཕ་གི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་ཆབ་སྲིད་དང་འབྲེལ་བའི་ཅིག་གཡས་འཐེན་གཡོན་འཐེན་གྱི་རྙོག་དྲ་རུ་ཏོག་ཙམ་ཏོག་ཙམ་ཡོང་གི་ཡོད་རེད་བ། ཨ་ནི་དེ་དང་འབྲེལ་བའི་སྒོ་ནས་ཨ་ནི་ཁ་རི་ཁ་ཐུག་ཁ་རི་ཁ་ཐུག་གི་འདི་དགོས་ཡ་མི་འདུག་བ། འདི་ག་རེ་བྱེད་དགོས་རེད་ཟེར་དེ་འདྲའི་བཤད་མཁན་དེ་འདྲ་ཡོང་གི་ཡོད་ས་རེད། ཡིན་ནའི་དེ་ཚོ་ད་སྐད་ཆ་བྱབ་ཆུང་འདྲ་པོ་ཅིག་རེད། འདི་ཡོང་བསྡད་ཀྱི་རེད་བ། དེ་སྤྱི་ཚོགས་ གཅིག་བྱས་ན་རིན་པོ་ཆེ། ད་དཔེར་ན་དགའ་ལྡན་ཁྲི་པ་རིམ་པ་ཕེབས་པ་རེད་དེ། དགའ་ལྡན་ཁྲི་པ་རིམ་པ་ཕེབས་པ་དེ་གི་དེ་ད་ཁོ་ཅིག་དགའ་ལྡན་ཁྲི་པ་ཕེབས་སྟངས་དེ་གྲྭ་པ་དཀྱུས་མ་ཅིག་ནས་ཡར་བསླབ་པ་སློབ་གཉེར་མཐར་སོན་ནས་ཡར་རིམ་པས་བྱས་ནས་ད་ཡ་གི་གང་ལྟར་ད་དེ་དགའ་ལྡན་ཁྲི་པ་ཕེབས་པའི་གི་ད་ཅིག་རེད། ཁོ་ཅིག་དངོས་གནས་གྲྭ་པ་གྲྭ་རྐྱང་རང་གི་ད་ཁོ་རང་སུ་གི་རེད། མི་ཚེ་སྐྱེལ་ནས་ཕེབས་བསྡད་མཁན་ཡིན་དུས་ཙང་ནས་ཁོ་ཅིག་གི་མ་ག་རེ་ཟེར་དགོས་རེད། ད་ལམ་ལུགས་གསར་པ་དེ་འདྲའི་དགོངས་པ་བཞེས་ད་དེ་འདྲའི་གི་ག་རེ་ཟེར་དགོས་རེད། ད་ཐུགས་ཞེ་ས་མ་ཞུས་པ་ཡིན་ན་ཉམ་ཆུང་རབ་ཅིག་ཞུ་དྲགས་པའི་གི་རྐྱེན་གྱིས་ཡང་གཅིག་གི་སྒྲིག་འཛུགས་ཀྱི་ནུས་པ་དེ་ལ་ཡང་མ་ད་ཅིག་གི་ག་རེ་ཟེར་དགོས་རེད། ལམ་སྟོན་གནང་ཡས་ཡིན་ནའི་རེད། ཅིག་ཤུགས་རབ་ཅིག་མ་ད་སྐྱོན་གནང་ཡས་དེ་དེ་འདྲའི་གི་དཀའ་ངལ་དེ་འདྲ་ཅིག་ནི་ཡིན་སྲིད་ཀྱི་རེད་བ། ད་དེ་ཕལ་ཆེར་ཅིག་གི་ཕྱོགས་གཅིག་ནས་དཀའ་ངལ་དེ་གི་རིགས་དེ་ཕྲན་བུ་ཡོང་གི་མེད་འགྲོ་བསམ་བསམ་འདྲ་ཅིག་ཡོད་རེད། ག་རེ་ཟེར་ན། དགའ་ལྡན་ཁྲི་པ་ཕེབས་མཁན་མང་ཆེ་བ་དེ་ད་ལྟ་རྣམ་རྒྱལ་ལགས་གསུངས་པ་ནང་བཞིན་བྱས་ནས་དང་པོ་དངོས་གནས་དྲང་གནས་སློབ་གཉེར་བ་དཀྱུས་མ་བྱས། དེ་ནས་ཡར་བྱས་ནས་ཨ་ནི་ཅིག་དགེ་བཤེས་ཤག་ཁོ་རང་གི་ཤེས་ཡོན་རང་གི་ཐོག་ནས་ཡར་ཅིག་འབུར་དུ་ཐོན་སླེབས་ཡོང་མཁན་ཅིག་རེད། ཁོ་རང་ཅིག་ཕ་གི་རྒྱབ་ལོགས་ལ་ཡར་ཅིག་མི་སེར་ཕོན་ཆེན་པོ་ཡོད་བསྡད་པ་དང་ཨ་ནི་ཅིག་ཕ་གི་སོ་སོ་ལ་ཡར་འཁོར་ཅིག་ཕ་གི་ཅིག་བརྒྱ་ཕྲག་སྟོང་ཕྲག་ཡོད་བསྡད་པ་ཙང་ཨ་ནི་དེ་ཚོ་གང་ག་གི་བདེ་སྡུག་ཨ་ནི་རང་གི་བསམ་བློ་བཏང་ནས་ཅིག་ཕ་གི་འདུག་སེ་བྱས་ནས་འཆར་གཞི་བཏིང་ནས་འགྲོ་མཁན་དེ་འདྲས་མ་རེད་བ་ད། ཆོས་ཕྱོགས་ཁོ་རང་གི་འགྲོ་སྟངས་གཞན་དག་ཅིག་གི་ཐོག་ནས་སླེབས་འོང་དུས་ཙམ་པ་ལ་ཅིག་གི་ཡང་ཅིག་དགོངས་པ་བཞེས་སྟངས་དེ་སྤྱི་ཡོངས་ཀྱི་སྤྱི་མཐུན་སྤྱིར་བཏང་གི་ཆབ་སྲིད་པ་གི་དགོངས་པ་བཞེས་སྟངས་དང་མི་འདྲ་བ་བྱས་ཅིག་དགོངས་པ་བཞེས་སྟངས་ཏན་ཏན་ཁྱད་པར་ཡོང་གི་རེད། དེ་ཡིན་དུས་ཙམ་པ་ལ་དེ་དང་འབྲེལ་བའི་སྒོ་ནས་ཡང་ཅིག་ཕ་གི་ཅིག་གི་ག་རེ་ཟེར་དགོས་རེད། དེང་སང་ཆབ་སྲིད་དང་འབྲེལ་བའི་དགོངས་པ་བཞེས་དགོས་ཡ་ཁ་ཤས་ཅིག་ལ་ཅིག་ཏག་ཏག་ཅིག་འདང་མ་འདང་དང་དེ་འདྲས་ཀྱི་དཀའ་ངལ་ཏན་ཏན་ཡོང་སྲིད་པ་ཅིག་རེད་བསམ་དྲན་གྱི་ཡོད་ངས་ཀྱི། ནས་རིན་པོ་ཆེ་ད་དཔེར་ན་ཅིག་གི་དགེ་ལུགས་ཀྱི་ད་དཔེར་ན་གདན་སའི་གི་ད་དགོན་པ་ག་རེ་ཟེར་དགོས་རེད། ད་གྲྭ་ཚང་དྲུག་ད་ནང་བཞིན་རྒྱུད་སྟོད་སྨད་དེ་ཚོའི་གི་ད་མཁན་པོ་ལས་སྣེ་དེ་གས་དེ་བསྐོ་བཞག་གནང་ཡས་དེ་ད་ལྟའི་དུས་ཚོད་དེ་ལ་ཡ་ད་གང་ག་སྐྱབས་མགོན་རིན་པོ་ཆེ་གིས་མར་ཕྱག་རྟགས་གནང་ནས་བསྐོ་བཞག་གནང་བསྡད་ཀྱི་ཡོད་རེད་བ། ད་ཁ་ཤས་ཀྱིས་འདི་ལ་འགྱུར་བ་གཏོང་གི་འདུག་སྔོན་མ་དཔེར་ན་བྲག་གཡབ་རིན་པོ་ཆེ་གི་རྩོམ་ཅིག་དང་གསུང་བཤད་ཅིག་ན་འདི་ལ་ཡང་གསལ་པོ་ཞེ་པོ་གསུངས་ཤག་ད་དགའ་ལྡན་ཁྲི་པའི་ཅིག་ག་རེ་ཟེར་དགོས་རེད། ཐུགས་འགན་ཟེར་ནའི་རེད། འདི་དེ་ཤུགས་ཆེ་རུ་བཏང་ཡ་ལ་ཡ། དགེ་ལུགས་པའི་གི་ད་སྐྱབས་མགོན་རིན་པོ་ཆེ་ད་རིས་སུ་མ་ཆོས་ལུགས་གང་ག་གི་དབུ་ཁྲིད། བོད་ཀྱི་ད་བོད་བརྒྱུད་ནང་བསྟན་ཡོངས་ཀྱི་དབུ་ཁྲིད་ལྟ་བུ་ལ་བྱས། འདི་ཡོད་དེ་དགེ་ལུགས་ཀྱི་ད་མཁན་པོ་གི་ལ་སོགས་པ་དེ་གི་བསྐོ་བཞག་གནང་ཡས་དེ་དགའ་ལྡན་ཁྲི་པའི་གི་མར་ཐད་ཀར་བསྐོ་བཞག་གནང་ཡས་ལམ་ལུགས་བཟོ་དགོས་འདུག་ཅེས་དེ་འདྲའི་གི་དགོངས་འཆར་གནང་མཁན་ཅིག་བྱུང་གནང་འདུག་བ། དེ་འདྲའི་ལམ་ལུགས་ཅིག་འགྱུར་བ་ཕྱིན་པ་ཡིན་ན་གཅིག་བྱས་ན་དགའ་ལྡན་ཁྲི་པའི་གི་ད་འགན་དང་ནུས་པ་དེ་རེད། ཏང་ནི་མཚན་མཐོང་དང་དེ་ཚོ་ལ་འགྱུར་བ་འགྲོ་སྲིད་ཀྱི་རེད་བ་ལགས། རེད། ད་རྩ་བ་ད་ལྟ་ང་ཚོ་ད་ལྟ་སྔས་མ་གི་སྲོལ་རྒྱུན་ཡོང་སྟངས་དེ་ག་རེ་རེད་ཟེར་བྱས་པ་ཡིན་ན། སྔས་མ་བོད་ལ་ཡིན་ན་ད་གོང་ས་མཆོག་ཆོས་སྲིད་གཉིས་ཀྱི་དབུ་ཁྲིད་རེད་བ། གོང་ས་མཆོག་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཡིན་དུས་ཙམ་པ་ལ་གདན་ས་ཁག་གི་མཁན་པོ་བསྐོ་བཞག་གནང་ཡག་དང་རྒྱུད་གྲྭ་སྟོད་སྨད་གཉིས་ཀྱི་བླ་མ་དབུ་མཛད་དང་མཁན་པོ་བསྐོ་བཞག་གནང་ཡག་དེ་ཡོངས་རྫོགས་ཅིག་ཕ་གི་ཡ་གི་གཟིམ་ཆུང་རང་ནས་གནང་གི་འདུག་བ། སྔས་མ་བོད་ཀྱི་འགྲོ་སྟངས་དེ་རེད་འདུག་བ། ད་དེ་བོད་ཀྱི་འགྲོ་སྟངས་དེ་ཅིག་མུ་མཐུད་ནས་འགྲོ་བསྡད་པ་རེད། ད་དགའ་ལྡན་ཕོ་བྲང་གི་སྲིད་གཞུང་དེ་ཡོད་དུས་མུ་མཐུད་ནས་འགྲོ་བསྡད་པ་རེད། ད་དགའ་ལྡན་ཕོ་བྲང་གི་སྲིད་གཞུང་དེ་ད་བསྡུ་གསོག་བརྒྱབ་ཚར་བ། དགའ་ལྡན་ཕོ་བྲང་གི་སྲིད་གཞུང་བསྡུ་གསོག་བརྒྱབ་ཚར་རེད་དེ། ད་དགའ་ལྡན་ཕོ་བྲང་བཞུགས་བསྡད་ཡོད་རེད་བ། ད་ལྟ་ད་དགའ་ལྡན་ཕོ་བྲང་ཡོད་བསྡད་པའི་རིང་ལ་ད་གོང་ས་མཆོག་ད་ལྟ་སྔས་མ་གོང་ས་མཆོག་གིས་ངས་ལས་ཀ་བྱེད་ཐུབ་ཚད་རིང་ག་ལ་ངས་བྱེད་ཀྱི་རེད། དེ་ཡིན་ན་ངས་ལས་ཀ་བྱེད་མ་ཐུབ་པའི་རིང་ག་དུས་ཚོད་ཅིག་སླེབས་སོང་ན་དེ་ཡང་ཨ་ནི་འགྲོ་ལུགས་འགྲོ་སྟངས་དེ་འདྲས་ཡིན་ཟེར་ཁྱེད་རང་ཚོ་གསལ་པོ་ཅིག་ཡིག་ཆ་བཟོས་ནས་གྲ་སྒྲིག་བྱས་ནས་ཡར་འཁྱེར་ཤོག་འདི་བཀའ་མང་པོ་ཕེབས་པ་རེད། བཀའ་ཕེབས་པ་གཞིར་བཟུང་གིས་ང་ཚོས་ཕུལ་ཡོད་རེད། ང་ཚོས་ཨ་ནི་གོང་ས་མཆོག་གིས་ཅིག་ཕ་གི་མུ་མཐུད་ནས་འགན་བཞེས་གནང་རོགས་གནང་། ཨ་ནི་གོང་ས་མཆོག་གིས་འགན་བཞེས་ཅིག་རྐྱེན་ག་རེ་རྐྱེན་སྣ་ཚོགས་པའི་དབང་ཞིག་གིས་ཨ་ནི་གོང་ས་མཆོག་འགན་བཞེས་གནང་མ་ཐུབ་པའི་དུས་ཚོད་ཤར་སོང་ན་ང་ཚོ་བྱེད་སྟངས་འདི་འདྲ་བྱེད་ཀྱི་ཡིན་ཟེར། ད་འདི་ནང་གསལ་པོ་ཡོད་རེད། མཐའ་མའི་ཐག་གཅོད་དེ་རྩ་བའི་མ་གིའི་འོག་ནས་གྲྭ་ཚང་སོ་སོ་གི་ཅིག་འོས་གཞི་བཏང་སྟངས་ཀྱི་རིམ་པ་ཅིག་ཡོད་རེད། དེ་ཡག་པོ་ཞེ་དྲག་ཡོད་རེད། ཅིག་ཕ་གི་དེའི་རྗེས་ལ་ཨ་ནི་ཤར་བྱང་གི་ཆོས་རྗེ་རྣམ་པ་ཚོ་གི་དེའི་ནང་ལོགས་ལ་ཅིག་ཕ་གི་ག་རེ་ཟེར་དགོས་རེད། མཆན་བཀོད་གནང་འདི་བྱས་བྱས་མཐའ་མ་ཐག་གཅོད་དེ་དགའ་ལྡན་ཁྲི་པ་རང་གིས་གནང་ནས་འདི་གནང་ཆགས་ཀྱི་རེད། དེ་གས་འདི་བྱས་པ་ཡིན་ན་ཨ་ནི་དགའ་ལྡན་ཁྲི་པ་རིམ་བྱོན་གྱི་ཐོག་ནས་ཅིག་ཕ་གི་ཕྱག་ལས་དེ་འགན་ཁུར་དེ་ཆེ་རུ་འགྲོ་གི་ཡོད་རེད། ཨ་ནི་ཅིག་ཕྱག་ལས་དེ་ཕྲན་བུ་ཕྲན་བུ་མང་རུ་འགྲོ་གི་ཡོད་རེད། ད་ལྟ་འདི་རྩ་བའི་གང་ལ་གང་འཚམ་ཅིག་ང་ཚོའི་ལས་ཀ་འགོ་བཙུགས་ཚར་བ་རེད། ད་ལྟའི་ཆ་བཞག་པ་ཡིན་ན་དེང་སང་གདན་ས་ཁག་གི་མཁན་པོ་བསྐོ་བཞག་གནང་ཡ་འདི་གས་འདི་གང་ག་དགའ་ལྡན་ཁྲི་པའི་ལས་ཁུངས་ནས་མ་འགྲོ་བ་མ་བརྒྱུད་པ་ཅིག་ཡང་འགྲོ་ས་ཡོད་མ་རེད། དེ་གས་འདི་གང་དགའ་ལྡན་ཁྲི་པའི་ལས་ཁུངས་ལ་ཡོང་གི་རེད། དགའ་ལྡན་ཁྲི་པའི་ལས་ཁུངས་ནས་ཤར་བྱང་ཆོས་རྗེ་རྣམ་པ་ཚོ་ལ་ཕར་ཕུལ་བཞག་གི་རེད། རིན་པོ་ཆེ་རྣམ་པ་ཚོ་གིས་མཆན་བཀོད་གནང་བ་དེ་ཚུར་ཁྲི་པའི་ལས་ཁུངས་ལ་ཚུར་རང་འཇགས་འབྱོར་གི་རེད། འདི་ནས་ཕ་གི་ཕྱོགས་བསྡོམས་བརྒྱབ་ནས་ཁྲི་པ་རང་ཁྲི་རིན་པོ་ཆེ་ལ་ཕུལ་གི་རེད། ཁྲི་རིན་པོ་ཆེ་གིས་འདིའི་ནང་མཆན་བཀོད་གནང་བཞག་པ་དེ་ཁྲི་པའི་ལས་ཁུངས་ལ་མར་སླེབས་འོང་དུས་ཨ་ནི་དེ་ཡར་ཁྲི་པའི་ལས་ཁུངས་ནས་ཕྱོགས་བསྡོམས་བརྒྱབ་ནས་གོང་ས་མཆོག་ལ་ཕུལ་གི་ཡོད་རེད། གོང་ས་མཆོག་གིས་འདིའི་ནང་ལོགས་ནས་དེ་ཅིག་ཕ་གི་ཕྱག་ཐམ་ཕེབས་བསྡད་པ་དེ་ཨ་ནི་ཁྲི་པའི་ལས་ཁུངས་རང་འཇགས་སླེབས་ཡོང་གི་རེད། དེ་ནས་ཨ་ནི་གྲྭ་ཚང་སོ་སོ་ལ་མར་ཁྲི་རིན་པོ་ཆེ་ལ་སྙན་སེང་ཞུས་ནས་དེ་འདྲའི་ཅིག་ལ་ཕྱག་ཐམ་ཕེབས་ཤག་ལབ་ནས་ཨ་ནི་གྲྭ་ཚང་སོ་སོར་མར་བཏང་འགྲོ་གི་ཡོད་རེད། ད་ལས་ཀ་འདི་ད་ལྟ་འགྲོ་སྟངས་འདི་ཆགས་ད་ལྟ་འདུག་སེ་མར་ཡོངས་གྲགས་མར་ད་དཔེར་ན་ཅིག་གདན་ས་གཅིག་གི་གྲྭ་ཚང་གཅིག་གི་དཔེར་ན་མཁན་པོ་ཅིག་བསྐོ་བཞག་གནང་བ་ཡིན་ན་མར་མང་ཚོགས་མར་ཁྱབ་བསྒྲགས་ཡོང་ཡས་འདི་སྐྱབས་མགོན་རིན་པོ་ཆེ་གི་མཚན་རྟགས་ཐོག་ནས་འདུག་ཅེས་ད་མཁན་པོ་བསྐོ་བཞག་གནང་སོང་གསལ་བསྒྲགས་དེ་ཡོང་བསྡད་ཀྱི་འདུག་མ་གཏོགས་ཅིག་གིས་དེ་ལ་ཡང་དགའ་ལྡན་ཁྲི་པའི་གི་ད་ད་ལྟ་རིན་པོ་ཆེ་གསུངས་པ་ནས་བྱས་ནས་མཐའ་མའི་གི་ཐག་གཅོད་ཀྱི་མཚན་རྟགས་དེ་ག་རེ་ཟེར་དགོས་རེད། ཕྱག་རྟགས་དེ་དགའ་ལྡན་ཁྲི་པས་གནང་། དེ་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་ག་རེ་ཟེར་དགོས་རེད། རྒྱབ་སྣོན་གྱི་དེ་འདྲ་བྱུང་བ་རེད། དེ་སླེབས་ཀྱི་མི་འདུག་ཨ། ལགས་རེད་ལགས། ད་ག་རེད་ད། དེ་མ་ཡོང་གི་དེ་ག་རེ་དཀའ་ངལ་ཅིག་རེད། ད་དེ་ང་ཚོའི་ཡིག་ཆ་ལ་ཡོད་པ་དེ་ང་ཚོས་ཅིག་ཕ་གི་དམངས་ཀྱིས་ད་མཁྱེན་རྟོགས་ཡོང་གི་ཡོད་མ་རེད། ཡིག་ཆ་ནས་ཡོད་པ་དེ་འགྲོ་སྟངས་གཞིར་བཟུང་བྱས་ན། རིམ་པ་དང་པོ་འདི་རེད། རིམ་པ་གཉིས་པ་འདི་རེད། རིམ་པ་གསུམ་པ་འདི་རེད། མཐའ་མ་མཐའ་མ་དེ་གོང་ས་མཆོག་གིས་འདི་གནང་གི་རེད། ད་ནམ་ཞིག་ཅིག་ལ་གོང་ས་མཆོག་གིས་འདི་ད་ངས་འདི་བྱེད་ཐུབ་པ་མི་འདུག་མཚམས་འཇོག་གནང་བ་ཡིན་ན་རིམ་པ་གསུམ་པ་དེ་ཐོག་ལ་ཐག་ཆོད་འགྲོ་གི་ཡོད་རེད། ད་རིམ་པ་གསུམ་པ་ཐོག་ཆགས་ཆོད་ཡ་དེ་ཁྲི་རིན་པོ་ཆེ་སུ་ལ་ཕྱག་རྟགས་གནང་བ་ཡིན་ན་དེ་ཆགས་ཆོད་འགྲོ་གི་ཡོད་རེད། དེ་ཙམ་གྱིས་དེ་ང་ཚོའི་succession ག་རེ་ཟེར་དགོས་རེད། ང་ཚོའི་succession plan ཟེར་གི་འདུག་ང་ཚོའི་གཅིག་གི་continuity ཁོ་ར་འཆར་གཞི་གཅིག་ཏན་ཏན་ཡོད་རེད། ཨ་ལེ་ད་ཅིག་ག་མཇུག་སྐྱོང་བྱེད་ཀྱི་འཆར་གཞི་གཅིག་ཡོད་བསྡད་པ་ཅིག་རེད་པ། རེད་རེད་རེད། ཨ་ལེ་ལགས་སོ། དེ་ནས་རིན་པོ་ཆེ་ད་མཚམས་མཚམས་དེ་འདྲ་ཅིག་གི་མཐོང་ཚུལ་ཡོང་བསྡད་ཀྱི་འདུག་དཔེར་ན་ དགེ་ལུགས་ཀྱི་ད་རིན་པོ་ཆེ་ད་ལྟ་རྒྱལ་སྤྱིའི་དགེ་ལུགས་ལྷན་ཚོགས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། སློབ་སྟོན་པའི་གི་ཐུགས་འགན་བཞེས་ནས་ངེས་སྟོན་པ་འདུག་བྱས་ཕྱག་ལས་གནང་གི་ཡོད་རེད། དཔེར་ན་དགེ་ལུགས་ཀྱི་གདན་ས་དང་གྲྭ་ཚང་ཚོའི་ནང་ལ་ད་གིན་གོང་དུ་ཞུས་པ་ནང་བཞིན་གྲྭ་ཚང་གདན་ས་གྲྭ་ཚང་སོ་སོ་དང་དེ་ཚོ་འཛིན་སྐྱོང་དང་དེ་གྱད་དེ་དངོས་གནས་ཚགས་ཚུད་པོ་མི་གང་ག་གི་དངོས་གནས་འོ་ཙི་ད་དེ་འདྲའི་ནང་བཞིན་གྱི་དཔེར་ན་ཁ་ཤས་ཤིག་ད་རྡ་རམ་ས་ལའི་གཞུང་འདི་གདན་སའི་གི་འཛིན་སྐྱོང་ནང་བཞིན་ཡོད་པ་ཡིན་ན་ཚགས་ཚུད་པོ་ག་འདྲ་ཡོང་གི་རེད་ཟེར་དེ་འདྲའི་གི་ད་བསྔགས་བརྗོད་དང་ག་རེ་ཟེར་དགོས་རེད། ད་ཡི་རང་བྱེད་མཁན་དེ་ཡོང་བསྡད་ཀྱི་འདུག་ཨ། ཡིན་ན་ཡང་ད་དཔེར་ན་དཔེ་མཚོན་ཞུས་པ་ཡིན་ན། ཅིག་གི་གདན་ས་སོ་སོའི་གི་དགོན་པ་ཐོག་མར་ཕྱག་བཏབ་མཁན་ཚོའི་གི་ད་འཁྲུངས་སྐར་དང་དེ་གྱད་དེ་དཔེར་ན་ལོ་600་འཁོར་བའི་འཁྲུངས་སྐར་ཟེར་ཡ་དང་ལོ་500་འཁོར་བའི་འཁྲུངས་སྐར་ཟེར་ཡ་དེ་གྱད་དེ་རྒྱས་པོ་ཞེ་པོ་ཅིག་གནང་ཡས་ཀྱི་ལམ་སྲོལ་བྱུང་ཡོད་རེད་དེ། ད་རྗེ་རིན་པོ་ཆེ་འཁྲུངས་ནས་ལོ་600་འཁོར་བའི་གི་དུས་ཚོད་དེ་འཁྲུངས་སྐར་སྲུང་བརྩི་ད་ལྟ་བར་གནང་ཡོད་མ་རེད་བ། ད་འདི་གཅིག་བྱས་ན་སྤྱིའི་གི་སྒྲིག་འཛུགས་འདི་གི་ནུས་པས་མ་ལྡན་པ་ཅིག་འདི་གཅིག་ན་བསམ་བློ་འཁོར་མེད་ཡིན་གྱི་རེད་བ་ལ། བྱས་ཙང་དེ་འདྲའི་རྩ་ནས་དགེ་ལུགས་པ་སྤྱིའི་གི་སྒྲིག་འཛུགས་ཁོ་རང་ནུས་པ་ལྡན་པ་ཅིག་དང་ཅིག་སྲ་བརྟན་ཅིག་དང་འདི་ཡོང་ཡས་ལ་ཡ་ད་ལྟ་འགལ་རྐྱེན་འདི་ག་རེ་རེད། འགལ་རྐྱེན་འདི་སེལ་ཡས་ལ་ཡ་ཐབས་ལམ་གསར་པ་ག་རེ་བཏང་དགོས་ཀྱི་འདུག་ད་ད་ལྟ་ང་ཚོས་དགེ་ལུགས་སྤྱི་ཡི་སྒྲིག་འཛུགས་འདི་སྟོབས་དང་ལྡན་པ་ཅིག་དང་ཚགས་ཚུད་པོ་ཡག་པོ་ཅིག་མེད་པའི་གི་རྐྱེན་བྱས་ནས་ང་ཚོས་སྤྱི་པའི་ལས་དོན་མང་པོ་ཞེ་པོ་ཅིག་སྒྲུབ་ཐུབ་ཀྱི་མེད་པ་འདི་ང་ཚོ་ཚོར་སྣང་ཡོང་གི་ཡོད་པ་དེ་གསལ་པོ་རེད། དེ་གོང་ས་མཆོག་གིས་གཟིགས་ཀྱི་ཡོད་པ་དེ་གསལ་པོ་རེད། བྱས་ཙང་འདི་ཡིན་ཙང་ང་ཚོ་དགེ་ལུགས་སྤྱི་ཡི་སྒྲིག་འཛུགས་དེ་ཚགས་ཚུད་པོ་དང་ཨ་ནི་སྟོབས་དང་ལྡན་པ་ཅིག་བཟོ་ཡག་གི་ཐོག་ལ་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། ད་ད་ལྟ་སྔ་མ་ད་ལྟ་དེ་རྣམ་རྒྱལ་ལགས་གསུངས་པ་ནང་བཞིན་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་མཆོག་ཅིག་ཕ་གི་སྐུ་འཁྲུངས་ནས་ལོ་600་འཁོར་བའི་དུས་ཆེན་ཅིག་སླེབས་པ་རེད། དུས་ཚོད་དེ་དུས་ཚིགས་དེ་སླེབས་པ་རེད་དེ། དུས་ཚིགས་དེའི་ཁ་ཐུག་དེ་ཅིག་གི་སྤྱིའི་འགན་ཁུར་འཁྱེར་ནས་ཅིག་ཕ་གི་སྲུང་བརྩི་བྱེད་མཁན་གྱི་ལས་དོན་མ་བྱུང་བ་རེད། ད་དེ་དུས་ཙམ་པ་ལ་དགེ་ལུགས་སྤྱི་ཡི་སྒྲིག་འཛུགས་དེ་དེ་འདྲའི་ཚགས་ཚུད་པོ་ཅིག་དང་གང་ཡང་ཡོད་མ་རེད། ཅིག་གི་མིང་བཏགས་རྒྱུ་ཡོད་ས་ཅིག་རེད་དེ། ཡིན་ནའི་ཁོ་ལས་ཀ་བྱེད་མཁན་ཡོད་ལ་མེད་ལ་འདྲ་པོ་ཅིག་འདུག་ཟེར་ནས་ལྷག་བསྡད་པ་རེད། ད་ང་ཚོ་ད་ལྟ་2019་ལ་ཡ་ཨ་ནི་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་ཅིག་དགོངས་པ་གཤེགས་ནས་ཨ་ནི་དགའ་ལྡན་ལྔ་མཆོད། ད་ང་ཚོས་འདི་དུས་དྲན་སྲུང་བརྩི་ཞུ་གི་ཡོད་རེད་བ། དགའ་ལྡན་ལྔ་མཆོད་ཀྱི་ད་ལོ་600་འཁོར་བའི་དུས་ཚོད་འདི་ང་ཚོ་དེ་དུས་སླེབས་ཡོང་གི་རེད། དེ་དུས་ང་ཚོ་ཅིག་འཛམ་བུ་གླིང་ཡོངས་ལ་ཡ་ཨ་ནི་དགེ་ལུགས་ཀྱི་ག་པར་ཡོད་པ་ཡིན་ན་དེ་ཡོངས་ལ་ཡ་ཅིག་ཕ་གི་ཅིག་དངོས་གནས་དྲང་གནས་ཅིག་སྲུང་བརྩི་རྒྱ་ཆེ་ཅིག་བྱེད་ཐུབ་ན་བསམ་པའི་བསམ་བློ་དེ་འདྲ་ཅིག་ཡོང་གི་ཡོད་རེད། ང་ཚོས་འབྲེལ་བ་མུ་མཐུད་ནས་ཞུ་བསྡད་ཀྱི་ཡོད། ལྷག་པར་དུ་ཡང་ད་ཅིག་ཕ་གི་རྒྱ་གར་ལ་ཆ་བཞག་པ་ཡིན་ན་རྒྱ་གར་ལྷོ་ཕྱོགས་ལ་གདན་ས་གསུམ་དེ་གས་དེ་ཡོད་རེད། དེ་ལ་ད་ཏན་ཏན་ངེས་པར་དུ་བྱེད་དགོས་བྱེད་ཀྱི་རེད། ད་བོད་ལ་དགེ་ལུགས་པ་ཕོན་ཆེན་པོ་རེད། དངོས་གནས་དྲང་གནས་བྱེད་དགོས་བྱེད་ཀྱི་རེད། ཡིན་ན་ད་བོད་ལ་ང་ཚོས་ཐད་ཀར་འབྲེལ་བ་བྱས་ནས་ག་གས་བྱེད་ཐུབ་ཀྱི་ཡོད་མ་རེད། བོད་ལ་ང་ཚོས་ཐད་ཀར་འབྲེལ་བ་བྱས་པ་ཡིན་ན་ཡང་ཨ་ནི་ཕ་ནས་ང་ཚོ་ཚུར་འབྲེལ་བ་བྱེད་མཁན་ཚོ་ལ་ཡང་ཅིག་ཕ་གི་གནོད་སྐྱོན་རེ་ག་རེ་ཡོང་གི་ཡོད་མེད་ང་ཚོ་ཚོད་ཐུབ་ཀྱི་མེད་པ་ཡིན་ཚོད་ཐིག་གི་མེད་པ་ཡིན་ཙང་ང་ཚོས་ཞུ་ཐུབ་ཀྱི་མི་འདུག་བྱས་ཙང་། ད་ད་ལྟ་ང་ཚོའི་འབྲེལ་བ་བྱེད་ས་དེ་སོག་པོ་ལ་འབྲེལ་བ་བྱེད་ཀྱི་ཡོད་རེད། བལ་ཡུལ་ལ་འབྲེལ་བ་བྱེད་བསྡད་ཀྱི་ཡོད་རེད། ད་འབྲུག་ལ་ནི་ད་ཅིག་དམིགས་བསལ་འབྲེལ་བ་བྱེད་ས་གང་ཡང་མི་འདུག་ད་ད་ག་ནང་བཞིན་ད་ཡུ་རོབ་དང་ཨ་མི་རི་ཀ་ཁུལ་ལ་འབྲེལ་བ་བྱེད་བསྡད་ཀྱི་ཡོད་རེད། ད་ཨེ་ཤེ་ཡ་ནང་ལོགས་ལ་ཡ་ཐེ་ཝན་དང་དེས་མཚོན་པའི་རྒྱལ་ཁབ་གང་ལ་གང་འཚམ་ཅིག་ལ་ཡང་དགེ་ལུགས་པའི་གི་ཅིག་ཚོགས་པ་ཆེ་ཆུང་འདྲ་མི་འདྲ་མང་པོ་ཅིག་ཡོད་རེད། དེ་ཚོ་གང་ག་ལ་འབྲེལ་བ་བྱས་ནས་དེ་འདྲས་དེ་འདྲས་བྱེད་ཀྱི་ཡིན་དེ་ལབ་བསྡད་ཀྱི་ཡོད་རེད། ལྷག་པར་དུ་ཡང་ད་ཅིག་ང་ཚོའི་མཆོད་འབུལ་སྨོན་ལམ་ཅིག་རྗེ་རིན་པོ་ཆེའི་བཀའ་དྲིན་རྗེས་དྲན་ཨ་ནི་ཅིག་དྲན་རྟེན་གྱི་ཆེད་དུ་མཆོད་འབུལ་སྨོན་ལམ་ཅིག་བྱེད་ཐུབ་ན་བསམ་དྲན་བསྡད་ཀྱི་ཡོད། དེའི་ཐོག་ལ་ང་ཚོ་འཆར་གཞི་བཏིང་བསྡད་ཀྱི་ཡོད། ཨ་ནི་དེ་ནས་ད་དེ་མ་ཡིན་པའི་ཅིག་ལས་འགུལ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ལགས་སེ། ལགས་སེ། ལགས་སེ་རིན་པོ་ཆེ། ཨ་ནི་ད་རིང་ད་དུས་ཚོད་འདུག་བྱས་གནང་ནས་ང་ཚོ་ཅིག་དགའ་ལྡན་ཁྲི་ཐོག་ཁང་དང་ཨ་ནི་དགའ་ལྡན་ཁྲི་པའི་གི་ཐུགས་འགན་བཞེས་དེ་འདྲའི་སྐོར་ལ་ཡ་འདུག་བྱས་གླེང་མོལ་ཞུ་ཡའི་གོ་སྐབས་གནང་བ་དེ་རིན་པོ་ཆེ་བསྐྱར་དུ་ཐུགས་རྗེ་ཆེ། རིན་པོ་ཆེ་ཐུགས་རྗེ་གནང་། ཐུགས་རྗེ་གནང་། རྣམ་རྒྱལ་ལགས་ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་ཆེ།